ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཡོངས་སྐུ་ཁམས་བཟང་། ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་པ་སངས་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡིན། དོ་དགོང་སྙན་སྒྲོན་ཞུ་རྒྱུའི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་ན་ཌའི་ནང་དུ་མཛད་འཕྲིན་བསྐྱངས་མུས་དང་། རྒྱ་གར་གཞུང་གིས་བཙན་བྱོལ་བོད་མིའི་ཐོག་ལ་སྲིད་བྱུས་ཧ་ཅང་འགྱུར་ལྡོག་ཆེན་པོ་ཞིག་བཏང་གནང་བ། རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐོག་བོད་རང་སྐྱོང་ལྗོངས་ལ་བཏང་པའི་རྒྱ་མིའི་དམག་མིའི་འགོ་ཁྲིད་མཐོ་ཤོས་ཅིག་ཕྱིར་འབུད་བཏང་ཡོད་པ། དེ་བཞིན་བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཁ་ན་ཌའི་ནུབ་རྒྱུད་གྲོང་ཁྱེར་ཝན་ཁུ་ཝར་ནང་དུ་མངའ་ཁུལ་དེའི་དབུ་ཁྲིད་ཁག་ཅིག་དང་མཇལ་འཕྲད་གནང་འཆར་འདུག་པ་དང་། ཕྱི་ཚེས་21ནས་དེ་ཁུལ་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་འདུག། ཨ་མི་རི་ཀའི་བྱང་ཕྱོགས་ཀྱི་རྒྱལ་ཁབ་ཁ་ན་ཌའི་ནུབ་མཐའི་མངའ་སྡེ་བྷི་རི་ཊི་ཤི་ཀོ་ལམ་བི་ཡ་ནང་གི་མཚོ་ངོགས་གྲོང་ཁྱེར་ཝན་ཁུ་ཝར་ནི། གྲོང་མི་འབུམ་དྲུག་ལྷག་དེ་ཡང་ཁ་ན་ཌའི་ནང་གི་མི་རིགས་དང་སྐད་ཡིག་མི་འདྲ་བ་སྣ་ཚོགས་ཡོད་སའི་གྲོང་ཁྱེར་དེར་ད་རེས་ཀྱི་ཆིབས་བསྒྱུར་ཇོན་ཨོ་ལི་ཝར་སློབ་གྲྭར་སློབ་ཕྲུག་ཆུང་ངུ་བྱིས་པ་ཁག་ཅིག་དང་དེ་བཞིན་ཕྲུ་གུ་རྒན་པ་ཚོ་ཁག་ཅིག་དང་མཇལ་འཕྲད་ཀྱིས་ཕན་ཚུན་ཐུགས་བརྩེའི་གླེང་མོལ་གནང་སྟེ་མཛད་འཕྲིན་དབུ་འཛུགས་གནང་བ་དང་། སྤྱི་ཡོངས་ཀྱི་ཤེས་ཡོན་ནང་ཤེས་རབ་དང་བྱམས་བརྩེ་གཉིས་ཀྱི་ཟུང་འབྲེལ་སློབ་གསོ་དཔེ་སྟོན་གྱི་ཚོགས་ཆེན་ཅིག་གི་སླད་སོགས་ལ་ཆིབས་བསྒྱུར་འདིའི་སྐབས། སློབ་ཕྲུག་དགེ་ལས་དང་ཕ་མ་ཁྱོན་སྟོང་ཕྲག་གིས་༸གོང་ས་མཆོག་གི་བཀའ་སློབ་ཞུ་བར་དང་དེ་བཞིན་བྱམས་བརྩེའི་ཉམས་ལེན་བྱེད་ཕྱོགས་སོགས་ཀྱི་ཐོག་ལ་བཀའ་འདྲི་ཞུས་པར་ལམ་སྟོན་བཀའ་ལན་གྱིས། དེའི་རྗེས་ཀྱི་བྱམས་བརྩེ་བྱང་ཆུབ་པའི་རིགས་ལམ་ཐོག་གི་བགྲོ་གླེང་ལྷན་ཚོགས་དང་། ཕྱི་ཚེས་22ཉིན་གྱི་བྱམས་བརྩེ་བྱང་ཆུབ་པའི་རིགས་ལམ་དང་སྒྱུ་རྩལ་སྐོར་གྱི་བཞུགས་མོལ་བཀའ་བསྡུར་སོགས་མི་སྟོང་ཚོས་ཆེད་བཅར་ཞུས་སར་ཡིན་རུང་བཟོ་ཚོང་ཁང་ཆེ་གྲས་ཀྱི་གཙོ་འཛིན་དང་མཇལ་འཕྲད་བཞུགས་མོལ་སོགས་གང་སར། མགོན་པོ་མཆོག་གིས་ང་ཚོ་ཚང་མ་ཕན་ཚུན་རྟེན་ཅིང་འབྲེལ་ཏེ་ཡོད་པ་དང་རང་གཞན་ཀུན་གྱི་བདེ་སྐྱིད་ཀྱི་རྩ་བ་ཕན་ཚུན་བསམ་ཤེས་དང་བྱམས་སྙིང་རྗེར་ཐུག་པ་དང་ཤེས་ཡོན་དང་ཚོང་ལས་སོགས་གང་གི་ནང་དུ་གཞན་ཕན་བྱམས་བརྩེའི་ཉམས་ལེན་ཡོང་བ་དང་ལྷག་པར་ཉམ་ཆུང་ཉམ་ཐག་རྣམས་ལ་ཁྱད་གསོད་མེད་པར་བཅོས་མིན་གྱི་བྱམས་བརྩེའི་ལྟ་སྐྱོང་ཡོང་བ་སོགས་བཀའ་རྒྱ་ཆེ་གནང་འདུག། ཁ་ས་ཁ་ན་ཌར་མཚན་སྒྲོག་དགོན་པ་དང་བི་སི་བོད་མིའི་རིག་གཞུང་ཚོགས་པ་སོགས་ཀྱིས་གྲ་སྒྲིག་ཞུས་ཏེ་གསོལ་འདེབས་ཞུས་པ་ལྟར་གྱི་ཝན་ཁུ་ཝར་གཙུག་ལག་སློབ་གྲྭ་ཆེན་མོར་སྤྱན་རས་གཟིགས་ཀྱི་དབང་དང་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པའི་ལམ་གྱི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཁྲིད་བཀའ་དྲིན་སྩལ་གནང་འདུག་པ་དང་། དེའི་སྐབས་སངས་རྒྱས་པའི་གསང་སྔགས་ཀྱི་ཁྱད་ཆོས་བདག་མེད་པའི་ལྟ་བར་ཐུག་པ་སོགས་ཀྱི་བཀའ་ཁྲིད་ཟབ་མོ་མཛད་པའི་ཁྲོད་ལ། ཨ་རི་དང་ཡུ་རོབ་ལྷག་པར་རྒྱ་ནག་ནང་དུ་དེང་སྐབས་བླ་མ་སོགས་སངས་རྒྱས་པའི་མཚན་གནས་ཐོག་ནས་མདོ་དང་སྔགས་སྤྱིའི་འགྲོ་སྟངས་དང་འགལ་བའི་གང་བྱུང་མང་བྱུང་བྱེད་མཁན་ཚོས། སོ་སོ་སྒེར་གྱི་ངོ་མ་ཚ་ནས་བསྟན་པ་སྤྱི་ལ་ཐུགས་བསམ་བཞེས་དགོས་པའི་གཟབ་གཟབ་གནང་བ་སྐུལ་མ་གནང་འདུག། རྒྱ་ནག་ནས་ནང་པ་གཅིག་ཞིག་ཐུག་ག་སླེབས་བྱུང་། ད་འདིར་ནང་པ་མང་ཐུག་ཡོད་རེད། ད་ནང་པ་གཅིག་ང་ཐུག་ཞིག་ག་ཚོད་དེ་ནང་པ་དེ་ང་ས་ད་དེང་སང་ཨ་ནི་བོད་ནས་མར་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་གྱི་བླ་མ་དེ་འདྲ་ཡོང་གི་འདུག། ཨ་ནི་རྒྱ་མི་ནང་ཆོས་ལ་དད་པ་བྱེད་མཁན་ཚོའི་གྲས་ཀྱིས་དད་པ་རུ་བཞག་བྱས། གང་འཚམ་སོང་ནས་བླ་མ་དགོས་ཡ་དེ་བུད་མེད་དང་རྒྱུ་ཅ་ལག་དགོས་ཀྱི་འདུག། ད་དེ་ཚོའི་གྲས་ཁྱོན་ནས་ཡག་པོ་མི་འདུག། ཨ་ནི་ངས་ཅིག་ཐབས་ཤེས་བྱེད་རོགས་གྱིས། འགོག་ཐབས་བྱེད་རོགས་གྱིས་ཟེར། ང་རྒྱ་གར་བསྡད་བསྡད་པ་རེད། ངས་འགོག་ཐབས་གང་བྱེད་ཐུབ་ཀྱི་མ་རེད། འགོག་ཐབས་ག་རེ་བྱེད་དགོས་རེད་ལབ་ན། ཁྱེད་རང་ཚོ་རྒྱ་རིགས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དོན་གཉེར་ཡོད་པ་ཚོས། མདོ་སྡེ་རྒྱན་གྱི་ནང་ལོགས་ལ་བླ་མའི་མཚན་ཉིད་གསུངས་པ་འདི་སྔོན་ལ་ཁྱེད་རང་ཚོ་བསླབ་དང་། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་ཞེས་སོགས་གསུངས་པ་ནང་བཞིན་གྱི་ཆོས་བཅུ་ལྡན་ཞིག་དགོས་ཀྱི་ཡོད་རེད། འོ་ད་བོད་ནས་མར་ཅིག་བླ་མ་ཡིན་ཟེར་མཁན་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་ཡོང་པའི་ཁ་ཐུག་ལ། བཤེས་གཉེན་གྱི་མཚན་ཉིད་ཆོས་བཅུ་དུ་ཚང་གི་འདུག་མི་འདུག་འདི་བརྟག་དཔྱད་བྱས། འདི་ཚང་གི་མི་འདུག་ན་ཨེ་ནི་བླ་མའི་འདུ་ཤེས་བཞག་དགོས་མ་རེད། སྐད་ཆ་རང་དྲིས། བགྲོ་གླེང་རང་བྱས། ཤེས། ཨེ་ནི་བླ་མའི་འདུ་ཤེས་བཞག་ཆོས་ཞུ་རྒྱུ་མ་རེད། ངས་འདི་ལབ་ཡིན། ཟེར་ད་འདུག་སེ་བྱེད་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་ངས་ཐབས་ཤེས་བྱ་ག་གེ་ཡོད་མ་རེད་ད་ལབ་ཡིན། མདོ་སྔགས་གཉིས་ཀྱི་སྤྱི་ཡི་འགྲོ་སྟངས་ཐོག་ཐུགས་ནན་བརྗོད་གནང་འདུག། དེ་རིང་ཁ་སང་ཡིན་ནའི་ཅིག་མ་གཞི་རྟགས་རབ་བྱུང་གི་རྟགས་ཆ་ལུགས་བཅངས་ནས་ཞབས་འདྲེན་ཞུ་མཁན་དེ་འདྲའི་ཡོང་གི་འདུག་ག། ཨ་ནི་ལྷག་པར་ཅིག་སྔགས་འཆང་ཡིན་མདོག་མདོག་བྱས་བྱས་ཞབས་འདྲེན་ཞུ་མཁན་དེ་འདྲའི་མང་པོ་ཡོང་གི་འདུག་ག། ད་དེ་ཚོའི་གྲས་དེ་སྔ་མོ་འདྲ་འདི་བརྗོད། ག་བ་རེད་ཨ། ད་ལུ་དྷི་ཡ་ན་ཡུ་ནི་ཝར་སི་ཊི་ནང་གཅིག་ནང་གི་ད་པྲོ་ཕེ་སར་ཇོ་ཤི་ཟེར་བརྗོད། ད་ཁོང་གཤེགས་ཚར་རེད། ཨོ་ཁོང་གིས་དེབ་ཅིག་བྲིས་ཤག། རྒྱ་གར་ལ་སངས་རྒྱས་ཀྱི་ཆོས་ཉམས་ཆག་འགྲོ་ཡག་གི་རྒྱུ་གསུམ་བཤད་འདུག་ག། རྒྱུ་གཅིག་འདི་དགེ་འདུན་པ་ཚོས་ཨ་ནི་རྒྱུ་ལ་དང་དོད་བྱས། ཨ་ནི་དགེ་སློང་འདུལ་བ་འཛིན་པ་པས་གསེར་མང་པོའི་བདག་པོ་དེ་འདྲ་ཆགས་བྱས། ད་མིས་འབུལ་བ་ཕུལ་དགོས་རེད་པ་ད། ཨ་ནི་དགེ་སློང་གིས་འདི་པའི་ཅ་ལག་ཉར་བདག་པོ་རྒྱབ་བདག་པོ་རྒྱབ་བདག་པོ་རྒྱབ་བྱས་ནས་ དགེ་སློང་གྲོངས་པའི་ཁ་ཐུག་ལ་ཡང་དགེ་སློང་གི་ཤག་ནང་ལོགས་ལ་ཅིག་གསེར་ཆས་དངུལ་ཆས་དེ་འདྲ་མང་པོ་ཐོན་ཡག་འདྲ་ཆགས་ནས། ཨ་ནི་གང་ལྟར་རབ་བྱུང་གི་རྒྱུ་ལ་དགའ་པོ་བྱས་ནས་དེ་འདྲའི་གི་ཐོག་ནས་མི་མང་ཁྲོད་ལ་ཡ་ཨ་ནི་དད་པ་དག་སྣང་བརླག་འགྲོ་ཡ་ཅིག་རྒྱུ་རྐྱེན་གཅིག་དེ་བཤད་ཀྱི། རྒྱུ་རྐྱེན་གཅིག་དེ་ཨ་ནི་གསང་སྔགས་འཆལ་སྤྱོད་ལ་ཞེན་བྱས། འོ་དེའི་ཐོག་ནས་ཡང་མང་ཚོགས་ཀྱི་མོས་པ་དད་མོས་དེ་གཅིག་བརླག་རྐྱེན་གཅིག་བྱས། ད་རྐྱེན་གསུམ་པ་དེ་ཨ་ནི་ཡུལ་གྱི་རྒྱལ་པོ་ཅིག་ཡང་ནང་ཆོས་ལ་དོ་སྣང་ཞེ་དྲག་དོ་སྣང་དེ་མར་ཉམས། ཨ་ནི་མུ་སྟེགས་པའི་ཅིག་དེ་འདྲའི་ལ་ཡང་མར་དོ་སྣང་སླེབས་ནས། འོ་དེ་འདྲའི་གི་ད་ཅིག་རྒྱུ་རྐྱེན་གསུམ་གྱི་ཐོག་ནས་ཨ་ནི་རྒྱ་གར་ནང་པ་ནང་ཆོས་ཉམས་ཡག་གི་ཨ་ནི་གནས་ཚུལ་འདི་བྱུང་བ་རེད་ཟེར་ནས་ཁོང་གིས་འདི་བྲིས་ཤག་ད་དེ་ཚོའི་གྲས་དེ་ང་རང་ཚོ་ཡང་སྤུས་དག་པོ་མ་བྱས་ཤིང་། ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས། ཨ་ནི་སྤྱོད་པ་གང་བྱུང་མང་བྱུང་བྱས་ཕྱིན་པ་ཡིན་ན། ད་བསྟན་པ་ལ་ཞབས་འདེགས་སྒྲུབ་རྒྱུ་ཚབ་ལ་བསྟན་པའི་ཞབས་འདྲེན་གྱི་ཡོད་རེད། བསྟན་པ་ནུབ་པའི་རྐྱེན་ལ་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྔགས་པ་ཡིན་ཟེར་ནས་ཅིག་གསང་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ནས་སྤྱོད་པ་འཆལ་སྤྱོད་ཕྱིན་པ་ཡིན་ན། འོ་ད་དེ་སངས་རྒྱས་ཀྱི་བསྟན་པ་ཉམས་ཡག་གི་ཁོ་རྐྱེན་ཅིག་འགྲོ་གི་འདུག་ག་སོ་སོ་མི་ཆོས་མེད་ན་སོ་སོ་རང་དབང་རེད། འདི་ག་རེ་བྱས་ནས་ཁྱད་ཀྱི་མི་འདུག་ཨ་ནི་ཆོས་ཅེས་སངས་རྒྱས་པའི་ཆོས་བྱེད་ཀྱི་ཡོད་ཟེར་མཁན་ཞིག་པ་ཡིན་ན། མདོ་དང་སྔགས་ཀྱི་སྤྱིའི་འགྲོ་སྟངས་ཅིག་ཡོད་རེད། དེ་ནང་བཞིན་བྱས་ནས་འགྲོ་དགོས་རེད་མ་གཏོགས། ཅིག་སོ་སོ་བས་ཅིག་ཞེ་པོ་ཅིག་རྟོགས་པ་མཐོ་པོ་ཡིན་མདོག་མདོག་བྱས་བྱས་ཅིག་གང་བྱུང་མང་བྱུང་བྱས་ན་ཡག་པོ་ཁྱོན་ནས་ཡོད་མ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་ནས་བཙན་བྱོལ་བོད་མི་གཞིས་ཆགས་ལ་བཏང་ཡུལ་ཁ་ན་ཌའི་རྒྱལ་ཁབ་ནང་གི་གྲོང་ཁྱེར་དེ་རུ་མཛད་འཕྲིན་གྱི་སྐོར་དང་། སང་ཉིན་ནས་ཨ་མི་རི་ཀའི་ནང་དུ་དབུ་འཛུགས་ཀྱི་ཡོད་པའི་ཆིབས་བསྒྱུར་སྐོར་གཤམ་ལ་ཀུན་གླེང་གི་བགྲོ་གླེང་ཚན་པའི་ནང་སྤྱན་སྒྲོན་ཞུ་གནང་གི་རེད། རྒྱ་གར་གཞུང་གིས་སྐྱབས་བཅོལ་བོད་མིའི་ཐོག་ལ་སྲིད་བྱུས་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་བཏང་གནང་འདུག 2014ཕྱི་ཟླ་10པའི་ཚེས་20ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་ནང་སྲིད་ལས་ཁུངས་ཀྱི་ཟུང་དྲུང་པ་ཐག་མཆོག་གིས་དེ་དོན་གཞུང་འབྲེལ་ཡིག་ཆ་ཤོག་ལྷེ་13བྱས་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ལ་ཕུལ་གནང་འདུག་པ་དང་། དེའི་རྗེས་བོད་པའི་གསར་འགོད་པའི་འདུ་འཛོམས་ཐོག་ལ་བཀའ་བློན་མཆོག་གིས་ཨིན་སྐད་དུ་Tibetan Rehabilitation Policy་2014ཞེས་པའི་རྒྱ་གར་གཞུང་གིས་བོད་མིའི་ཐོག་ལ་སྲིད་བྱུས་ཁ་གསལ་གསར་པ་གཏན་འབེབས་གནང་པ་དེ་འགངས་ཆེན་ལས་དོན་ལ་ངོས་འཛིན་གནང་བ་གསུངས་འདུག། དེ་རིང་2014ཕྱི་ཟླ་10པའི་ཚེས་20ཉིན་དེ་ལ་རྒྱ་གར་ནང་སྲིད་ལས་ཁུངས་ཐོག་ནས་ཨིན་སྐད་ནས་ཞུས་པ་ཡིན་ན། The Tibetan Rehabilitation Policy 2014། བོད་མི་ཚོ་ལ་གཞིས་ཆགས་ཀྱི་རེད། དེ་ནང་བཞིན་ལྟ་སྐྱོང་གནང་ཕྱོགས་ཀྱི་ནི་སྲིད་བྱུས་2014བྱས་བྱས་ནི་གཏན་འབེབས་གནང་བ་དང་། དེ་ནང་བཞིན་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ད་དེ་བཙན་བྱོལ་ནང་ལ་ཡོད་པའི་གི་རྒྱ་བལ་འབྲུག་གསུམ་ནང་གི་བཙན་བྱོལ་བོད་མི་རེད། ལྷག་པར་དུ་རྒྱ་གར་ནང་ལ་ད་གནས་མཁན་བོད་མི་དང་འབྲེལ་བའི་གི་ལས་དོན་གལ་ཆེ་ཤོས་ཅིག་ཡིན་པ་ཅིག་ལ་ངོས་འཛིན་ཞུ་བ། ཡིག་ཆ་དེའི་ནང་ལམ་སྟོན་ཡིག་ཆ་ཤོག་ངོས་བདུན་དང་ཟུར་སྣོན་ཤོག་ངོས་དྲུག་མཉམ་སྦྱར་ཡོད་པའི་ནང་ནང་གསེས་དོན་ཚན་ཆེ་ཁག་གསུམ་ཡོད་པ་ནས། དང་པོ་ནི་རྒྱ་གར་ནང་གི་བོད་མིའི་གཞིས་ཆགས་ཁག་གི་ས་ཆ་བོགས་གཏོང་ཕར་འགྱངས་གནང་ཕྱོགས་དང་བེད་སྤྱོད་བཏང་སྟངས་ཐད་ཡིན་པ་དང་། གཞིས་ཆགས་སྲ་བརྟན་བྱེད་ཡ་ལ་དང་པོ་ཡིག་ཆ་བརྟན་པོ་དགོས་འདུག་གཉིས་པ་དེ་ག་རེ་དགོས་འདུག་ཟེར་ན། མི་མང་ལ་འཚོ་བ་སྐྱེལ་ཡག་གི་ཐབས་ལམ། ཁྲིམས་མཐུན་ཐབས་ལམ་ཅིག་དགོས་ཀྱི་འདུག་དེ་ཡིན་ཙང་ད་ལྟ་བར་དུ་ང་ཚོ་གཞིས་ཆགས་ཀྱི་ས་ཆ་མང་ཆེ་དེ་སོ་ནམ་གཞིས་ཆགས་ཡིན་པ་ཡིན་ན། དེ་སྔ་སོ་ནམ་ལས་བེད་སྤྱོད་གཏང་དགོས་པ་ཡིན་ན། ཚོང་དང་དཔལ་འབྱོར་འདུ་འགོད། ཤེས་ཡོན། ཆོས་ཕྱོགས་སོགས་གང་ཐད་ཇི་ལྟར་བེད་སྤྱོད་བཏང་གནང་ཕྱོགས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གནང་རྒྱུ་བཀོད་ཡོད་པ་བཀའ་བློན་མཆོག་གིས་གསུངས་པ་དང་། དོན་ཚན་ཆེ་ཁག་གཉིས་པའི་ནང་རྒྱ་གར་དབུས་གཞུང་དང་མངའ་སྡེ་ཁག་གི་གཞུང་ཚོས་སྤྱི་ཚོགས་ལ་བདེ་དོན་སོགས་ཐོབ་ཐང་མཐུན་འགྱུར་གྱི་ལས་འཆར་སི་ཀིམ་ཟེར་བ་སོགས་སྐྱབས་བཅོལ་བོད་མི་ལ་ཡང་ཐོབ་རྒྱུ་དང་། གསུམ་པར་སྐྱབས་བཅོལ་བོད་མི་རྣམས་ལ་ཚོང་ལས་སོགས་ཀྱི་ཐད་ཆོག་མཆན་ལག་འཁྱེར་སོགས་གནང་རྒྱུ་དང་། ད་དུང་སྔར་དང་མི་འདྲ་བར་ཡང་ཁེ་ལས་ཁག་ནང་འཛུལ་ཞུགས་བྱས་ཆོག་པ་དང་། དབུས་དང་མངའ་སྡེའི་གཞུང་གི་ལས་ཀའི་སྡེ་ཚན་ཁག་ཅིག་ནང་འཛུལ་ཞུགས་བྱས་ཆོག་པའི་ཆོག་མཆན་ཁ་གསལ་གནང་ཡོད་པ་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་གསུངས་པར། ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་བྱས་ཆོག་གི་ཡོད་པ་འདི་ད་ཡིག་ཐོག་ནས་གསལ་པོ་ཞེ་པོ་བྱུང་བ་རེད། ཁ་སང་ཉི་མ་པ་ར་ལ་ཡང་སྐྱོ་དེ་འདྲ་ཁ་ཤས་མལ་ཊི་ནེ་ཤ་ནལ་ཀམ་པ་ནི་དེ་འདྲའི་ནང་ལ་ཀམ་པ་ནི་ཆེན་པོ་དེ་ནང་ལས་ཀ་བྱེད་ག་འགྲོ་ན། ཨོ་ད་བོད་པ་དེ་གས་དེ་ཕྱི་རྒྱལ་བརྩི་དགོས་རེད། རྒྱ་གར་བརྩི་དགོས་རེད། ཁྱེད་ཚོ་ལས་ཀ་བྱེད་ཆོག་ཡ་གི་ཡིག་ཆ་ག་པར་ཡོད་རེད་ལབ་དུས་ང་ལ། ཨ་འདི་རྡོག་རྡོག་སྟོན་ཡ་ཡིག་ཆ་ཅིག་ད་ང་ཚོ་ད་ལས་པོ་ལི་སི་འདི་གི་ཐོག་ནས་གསལ་པོ་འདྲ་ཅིག་བྱུང་ཐུབ་ཡོད་རེད། ཡང་རྒྱ་གར་གྱི་མངའ་སྡེ་འདྲ་མིན་ཁག་ནང་དུ་བོད་མིའི་ཐོག་སྲིད་བྱུས་འདྲ་མིན་ཡོད་པ་རྣམས་གཅིག་མཚུངས་བཟོ་རྒྱུ་སོགས་ཀྱི་གནད་དོན་འདུག་པ་དང་། རྒྱ་གར་དབུས་གཞུང་གི་མངའ་སྡེ་ཁག་ཅིག་ལ་སྤྱི་ཁྱབ་དྲུང་ཆེའི་མཚན་གནས་ཐོག་ལ་སྲིད་བྱུས་གསར་པའི་བརྡ་ཁྱབ་གནང་ཟིན་པ་མ་ཚད། ཕྱི་ཟླ་11་གི་ཚེས་17་ཙམ་ལ་རྒྱ་གར་གཞུང་གིས་བོད་མིའི་ཐོག་སྲིད་བྱུས་འགྱུར་ལྡོག་བཏང་པ་འདིའི་སྐོར་ལ་མང་ཚོགས་ལ་གོ་རྟོགས་དང་ལག་བསྟར་གནང་ཕྱོགས་ཀྱི་ཐད་ལ། རྒྱ་གར་དབུས་གཞུང་གི་ནང་སྲིད་ལྷན་ཁང་གིས་ས་གནས་འགོ་འཛིན་སོགས་ཀྱི་ཚོགས་འདུ་སྐོང་ཚོགས་གནང་འཆར་འདུག་རྒྱ་གར་ནང་དུ་ཁ་ཐོར་རྣམས་ཐེ་བའི་བོད་མིའི་བཙན་བྱོལ་གཞིས་ཆགས་45་ནས་50་ལྷག་ཙམ་ཡོད་འདུག་སྐྱབས་བཅོལ་བོད་མི་རྣམས་ཀྱིས་རྒྱ་གར་རང་གི་ཡུལ་མི་དང་ཅི་འདྲ་གཅིག་མཚུངས་ཀྱི་ཐོབ་ཐང་དེ་དག་ལོངས་སུ་སྤྱོད་པར། སྔོན་འགྲོའི་ཆ་རྐྱེན་ལ་རྒྱ་གར་གཞུང་གིས་བོད་མི་ལ་གནང་བའི་སྐྱབས་བཅོལ་ལག་འཁྱེར་དབྱིན་སྐད་དུ་བསྡུས་ཚིག་ལ་དེང་སྐབས་ཡོངས་གྲགས་ལ་RC་ཟེར་བ། Registration Certificate དང་། དེ་བཞིན་དེང་སྐབས་རང་གི་སྐྱབས་བཅོལ་གྱི་གཏན་སྡོད་གནས་ས་དེ་རྒྱ་གར་ནང་ཡིན་པ་བསྟན་ཐུབ་པ་ཅིག་དགོས་ཀྱི་ཡོད་པ་རེད་འདུག་རྒྱ་གར་གཞུང་གིས་སྐྱབས་བཅོལ་བོད་མིའི་ཐོག་ལ་སྲིད་བྱུས་ཁ་གསལ་གསར་པ་དང་ཧ་ཅང་འགྱུར་ལྡོག་ཆེན་པོ་བཏང་གནང་བ་དེའི་ཐོག་ལ། རིང་མིན་ཀུན་གླེང་གི་བགྲོ་གླེང་ཐོག་ལ་ནང་སྲིད་བཀའ་བློན་མཆོག་གདན་ཞུས་ཀྱིས་ཞིབ་ཕྲ་གསལ་བཤད་ཞུས་གནང་གི་རེད། རྒྱ་ནག་དམར་ཤོག་ཚོགས་པའི་སྐབས་18་པའི་ཚོགས་ཆེན་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་སྐོང་ཚོགས་བྱས་ཏེ་ཡོད་པ་དང་། ཚོགས་ཆེན་དེའི་སར་དེ་སྔ་བོད་རང་སྐྱོང་ལྗོངས་སུ་བཏང་པའི་རྒྱ་ནག་གི་དམག་མིའི་འགོ་ཁྲིད་མཐོ་ཤོས་ཤིག་དམར་ཤོག་ཚོགས་པ་ནས་ཕྱིར་འབུད་བཏང་འདུག་དེའི་སྐོར་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། མི་ཚོས་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པའི་རྒྱ་ནག་དམར་ཤོག་གི་ཚང་འཛོམས་གྲོས་ཚོགས་ཐེངས་བཞི་པ་དེ་པེ་ཅིང་ལ་མཇུག་སྒྲིལ་འདུག་ཚོགས་འདུ་འདིའི་སར་རྒྱ་ནག་དམར་ཤོག་རྒྱུན་ལས་ཁང་གིས་ཉེ་དུས་འཛིན་བཟུང་བྱས་པའི་རྒྱ་ནག་གཞུང་ནང་གི་མཐོ་རིམ་གྱི་དཔོན་རིགས་ལྔ་དང་། གཞན་ཡང་དམག་དཔུང་ནང་གི་དཔོན་རིགས་གཅིག་བཅས་དམར་ཤོག་གུང་ཁྲན་ཏང་གི་ནང་ནས་ཕྱིར་འབུད་བྱེད་རྒྱུའི་ཐག་གཅོད་བྱས་འདུག་ད་རེས་ཕྱིར་འབུད་བྱས་པའི་དམག་དཔུང་ནང་གི་དཔོན་རིགས་དེ་ནི་ཡང་ཅིན་ཧྲན་ཟེར་བ་དེ་ཡིན་པ་དང་། ཁོ་པ་ནི་བོད་རང་སྐྱོང་ལྗོངས་ནང་གི་དམར་ཤོག་ཚོགས་པའི་རྒྱུན་ལས་དང་། ལྷ་སར་ཡོད་པའི་བོད་དམག་ཁུལ་ཁང་གི་བཀོད་འདོམས་པ་བྱེད་མྱོང་ཡོད་འདུག་པས། ལོ་གཉིས་གསུམ་ཙམ་གོང་བོད་ནང་གི་བརྙན་འཕྲིན་ཐོག་རྒྱུན་དུ་ནས་མཐོང་ཡག་ཡོད་པའི་འགོ་ཁྲིད་གྲས་ཤིག་རེད་འདུག་ཡང་ད་རེས་ཀྱི་དམར་ཤོག་གི་ཚོགས་འདུ་འདིའི་གྲོས་ཆོད་གཙོ་བོ་དེ་ནི། རྒྱ་ནག་གཞུང་གིས་ཁྲིམས་འཛིན་ལས་དོན་ལ་བསྒྱུར་བཅོས་བཏང་སྟེ། གཞུང་གི་ལས་དོན་ཚང་མ་ཁྲིམས་ཀྱིས་སྐྱོང་བ་ཞིག་བཟོ་རྒྱུ་ཡིན་ཅེས་འཁོད་འདུག་རྒྱ་ནག་ནང་ད་བར་དམར་ཤོག་གི་སྲིད་གཞུང་གི་དགོས་མཁོ་མ་གཏོགས། རྒྱུན་ལྡན་རྒྱལ་ཁབ་མང་ཆེ་བའི་ནང་ལྟར། ཁྲིམས་འཛིན་ལས་ཁུངས་ཁག་ལ་གཟུར་གནས་ཀྱི་ཁྲིམས་ཐག་བཅད་ཡག་གི་དབང་ཆ་མེད་པས། གལ་ཏེ་བསྒྱུར་བཅོས་དེ་དག་ལག་བསྟར་བྱས་ཚེ། དེ་ནི་བཟང་ཕྱོགས་ཀྱི་འགྱུར་ལྡོག་ཞིག་ཡིན་པར་སྲིད་དོན་ཉམས་ཞིབ་པ་ཁག་ཅིག་གིས་ངོས་འཛིན་བྱེད་ཀྱི་འདུག་འོན་ཀྱང་། པེ་ཅིན་ནང་རྟེན་གཞི་བྱས་པའི་ཆབ་སྲིད་ཉམས་ཞིབ་པ་སྐུ་ཞབས་ཀྲང་ལི་ཧྥང་གིས་བཤད་ཚུལ་དེ་ཚོར་ཡིད་ཆེས་མེད་ཅེས་གསུངས་འདུག 他们的意思就是，中国共产党作为中国的执政党， ཁོ་ཚོས་བཤད་ཡག་དེ་ནི་དམར་ཤོག་གུང་ཁྲན་ཏང་གི་དབང་སྒྱུར་ལ་འགྱུར་བ་བཏང་ཡག་མེད་པ་དང་། ཁྲིམས་འཛིན་ལས་དོན་ལ་བསྒྱུར་བཅོས་བཏང་ཡག་དེ་ནི་གུང་ཁྲན་ཏང་གི་སྲིད་དབང་དེ་སྲ་བརྟན་བཏང་ཡག་ལ་དམིགས་པ་ཞིག་ཡིན་པ་ལས། དམངས་གཙོའི་ལམ་ལུགས་ནང་གི་ཁྲིམས་འཛིན་ལམ་ལུགས་དེ་འདྲ་ཞིག་འཛུགས་ཡག་དེ་མ་རེད་ཅེས་གསུངས་འདུག་ཡང་ཚོགས་འདུ་འདི་སྤྱི་བསྒྲགས་ནང་ད་རེས་ཀྱི་དམར་ཤོག་གི་ཚང་འཛོམས་གྲོས་ཚོགས་འདིའི་ཐོག་བཞག་པའི་གྲོས་ཆོད་རྣམས་རྒྱ་ནག་གཞུང་གིས་རིམ་བཞིན་ལག་བསྟར་བྱེད་རྒྱུ་ཡིན་ཅེས་འཁོད་འདུག་གཤམ་ལ་གླིང་ཆེན་ཨ་ཧྥེ་རི་ཁའི་ནུབ་རྒྱུད་དུ་ཁྲག་འདོན་འགོས་ནད་ཨེ་པོ་ལའི་དཀའ་ངལ་རྒྱ་ཆེ་འཕྲད་སར་རོགས་སྐྱོར་ལ་ཕེབས་མཁན་ཨ་ཤོ་ཀ་མུ་པུ་ལ་སོགས་ཀྱི་སྐོར་ཞིག་ཡེ་ཤེས་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་ལྟ་འཛམ་གླིང་ནང་ཨེ་པོ་ལ་ཡི་ན་ཚ་ལ་འཇིགས་སྐྲག་སྐྱེ་བཞིན་པའི་སྐབས་སུ། བོད་ཀྱི་བླ་མ་ཞིག་གི་ཡང་སྲིད་ལ་ངོས་འཛིན་བྱས་པའི་ཨ་མེ་རི་ཁའི་པར་པ་དང་ཐོབ་ཐང་དོན་གཉེར་ཅན་ཨ་ཤོ་ཀ་སྨུག་པོ་ཨེ་པོ་ལ་ཡི་ན་ཚ་དྲག་ནས་གཟའ་ལྷག་པ་ཉིན་ཁོང་གི་ནང་དུ་ལོག་ཡོད་པ་རེད། ཁོང་སྨན་བཅོས་བྱེད་ཡུལ་ནེ་བྷ་ར་སི་ཀའི་གཙུག་ལག་སློབ་གྲྭའི་སྨན་དོན་ལྟེ་གནས་ཁང་གི་སྤྱི་ཁྱབ་འགན་འཛིན་སྨན་པ་ཇེ་ཧྥི་རི་གོར་ལགས་ཀྱིས། Ashoka Mukpo, after about a week and a half of treatment, ཨ་ཤོ་ཀ་སྨུག་པོ་ལགས་བདུན་ཕྲག་གཉིས་དང་ཕྱེད་ཀ་ཙམ་ལ་སྨན་བཅོས་བྱས་པའི་རྗེས་སུ་ད་ལྟ་ནད་འབུ་དེ་ལས་དྲག་ཡོད་པ་ཐག་གཅོད་བྱས་པ་ཡིན། ཨ་ཤོ་ཀ་སྨུག་པོ་ནི་ཨ་ཧྥེ་རི་ཁའི་ལའི་བེ་རི་ཡའི་ནང་དེ་སྔོན་ལོ་གཉིས་རིང་འགྲོ་བ་མིའི་ཐོབ་ཐང་གི་ལས་དོན་བྱས་ནས་འདི་ལོ་དབྱར་ཁ་ཨ་མེ་རི་ཁའི་ནང་ཡར་སླེབས་ཡོད་ཀྱང་། ས་ཁུལ་དེར་ནད་ཡམས་དེ་ཁྱབ་ཡོད་པ་ཤེས་པའི་རྗེས་སུ་ཁོང་དེར་རོགས་སྐྱོར་བྱེད་པར་བསྐྱོད་པ་དང་། དེའི་སྐབས་སུ་ཁོང་ན་ཚ་དེ་འགོས་པ་ཞིག་ཡིན་པ་རེད། ཁོང་ད་ལྟ་ན་ཚ་དེ་དྲག་པའི་རྗེས་སུ་ཁོང་གིས་ཊུའི་ཊར་ཐོག་ལ། ང་ད་ལྟ་གསོན་པོ་གནས་པ་འདི་ཧ་ལས་པའི་བསོད་ནམས་ཆེན་པོ་ཞིག་ཡིན་པ་ཚོར་གྱི་འདུག་དེ་དང་མཉམ་དུ་ང་གནམ་གྲུའི་ནང་ཨ་མི་རི་ཀའི་སྨན་ཁང་ནང་ཁྱེར་ཡོང་བ་དེས་འཛམ་གླིང་ནང་ལ་འདྲ་མཉམ་མེད་པའི་གནས་ཚུལ་འོག་ནས་ལའི་བེ་རི་ཡའི་ནང་མི་ཧ་ཅང་མང་པོ་སྨན་བཅོས་ཆུང་ཙག་ཀྱང་མི་རག་པའི་འོག་ནས་འཆི་འགྲོ་གི་ཡོད་པའི་དེ་ཤེས་ཚོར་ང་ལ་ཡོང་གི་འདུག་ཅེས་བྲིས་འདུག་ཡང་དེའི་བར་ན་ཨ་མི་རི་ཀའི་དབུས་ནད་ཡམས་སྔོན་འགོག་ལས་ཁུངས་ཀྱིས་བརྗོད་པ་ལྟར་ན། ད་ནས་བཟུང་སྟེ་ཨེ་བོ་ལ་ཡི་ན་ཚ་ཡོད་པའི་ཨ་ཧྥེ་རི་ཀའི་ནུབ་ཕྱོགས་རྒྱལ་ཁབ་གསུམ་ནས་ཡོང་བའི་འགྲུལ་པ་ཚང་མ་ཨ་མི་རི་ཀའི་གནམ་ཐང་ནང་བརྟག་དཔྱད་བྱེད་རྒྱུ་དང་། འགྲུལ་པ་དེ་ཚོ་ལ་ཨེ་བོ་ལ་ཡི་ན་ཚའི་རྒྱུན་ཤེས་ཀྱི་ཡིག་ཆ་དང་ཚ་བ་བརྟག་དཔྱད་བྱེད་རྒྱུ་སོགས་སྤྲོད་རྒྱུ་ཡིན་པ་དང་། འགྲུལ་པ་དེ་ཚོ་ཨ་མི་རི་ཀའི་ནང་སྡོད་ཡུན་རིང་ལ་འཕྲོད་བསྟེན་གཞུང་འབྲེལ་མི་སྣ་ཚོས་ཉི་མ་21་གི་རིང་ལ་བརྟག་དཔྱད་བྱེད་རྒྱུ་ཡིན་པ་རེད། འགྲུལ་པ་དེ་རྣམས་ཨ་མི་རི་ཀའི་ནང་འཛུལ་བའི་སྐབས་སུ་གནམ་ཐང་གཙོ་བོ་ཁག་ལྔ་གང་རུང་ཞིག་ནས་མ་གཏོགས་ཡོང་མི་ཆོག་པ་བཟོས་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་ཡིས་ལས་དོན་དེའི་སྐོར་ལ་སྐད་ཆ་བཤད་སྐབས། We'll continue to put in place additional measures as they make sense in order ན་ཚ་འདི་ཁྱབ་གདལ་མི་འགྲོ་བའི་འགན་སྲུང་ཡོང་ཐབས་ལ་ང་ཚོས་མུ་མཐུད་ནས་དགོས་པ་ནམ་བྱུང་ལ་ལས་དོན་གསར་པ་གཏོད་རྒྱུ་ཡིན། of this disease. ཡང་གཟའ་ལྷག་པ་ཉིན་ཨ་ཤོ་ཀ་ནང་དུ་ལོག་འགྲོ་བའི་སྐབས་སུ། བར་ལམ་ཨ་མི་རི་ཀའི་ལྷོ་ཕྱོགས་ཌ་ལ་སི་སྨན་ཁང་ཞིག་ནང་ན་ཚ་དེ་འགོས་པའི་སྨན་ཞབས་པ་གཉིས་ཀྱང་ཨེ་བོ་ལ་ཡི་ནད་འབུ་མེད་པ་ཆགས་ཡོད་པའི་གནས་ཚུལ་ཐོན་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་གནས་ཚུལ་སྐབས་དོན་དང་གནས་ཚུལ་རྒྱས་པ་རྣམས་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཉིན་ལྟར་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ཉིན་རེའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་ཀྱི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་རྒྱུ་ཡོད།